ད་ང་ཚོ་པཱ་ལགས་རྒྱག་འགྲོ་དེ་རེད། ཌི་ནར་ཆུང་ཆུང་ཅིག་གཅིག་བི་ལ་འདྲ་གཅིག་ཕའི་སྒང་ལ། ཨ་ནི་བེག་ལ་འདི། ཨ་ནི་དེ་རིང་ཀེམ་ར་མེན་བི་ཡུ་འགྲོ་གོ་རེད། འགྲོ་དེ་ད་ཞོགས་ཇ་ཅིག་ཟ། ཨ་ནི་ཨེར་པོར་ཊི་ལ་ཐོན་འགྲོ་རེད། ཁོ་རང་རྒྱག་འགྲོ་དེ་ང་ཚེ་དེ་ནས་བེག་ལ་ཅིག་དེ། ཤ་ཡིན་འདི་གཙང་མ་བྱ་ཞུ་དཀོན་མཆོག་གཙང་ཡིན་གཙང་མ་བྱ་ཡོད་ཁོ་རང་གེགས་དེ་གེགས། མ་ཇི་ནུ་ཊི་ལ་ནང་ལ་ལ་ཡི་རུ་ལི་ཤི་ཨེ་ཀ་ཀ། ད་བྷི་རེག་ཕཱསི་དེ་ཟེར་ད་དེ་རིང་། ཏེ་ར། པུ་རི་ཞིམ་མདོག་ག་ད། པུ་རི་ད་ལུ་ཟེར་ད། ཆ་བི་ཆ། བྷི་རེག་ཕཱསི་དགོན་པ་འགྲམ་ལ། ཨ་ཅག་ཁྲིན་ཆོས་དང་འགྲོ་སེང་འགྲོས་ར། བོད་ཇ། ལྡི་ལི་མ་ཇི་ནུ་ཊི་ལ་ལ་ར། སྔོན་མ་ལོག་ཌའུན་སྐབས་སུ་གཅིག་ཡོད་ཡོད་ཅེས་འོ་དེ་གཅིག་པ་གཅིག་རྐྱང་འདུག་ད། ང་ནི་ད་སྟོང་པ། ཡ་ད་སྟོང་པ། ཡང་འདི་ལ་ག་འདྲའི་ཨེག་སི་ཌེན་ཊི་བྱ་དགོས་ཚང་ང་ཚ་ཅི་ཡང་མི་འདུག་ཆུ་ཚོད་བདེ་པོ་འདུག་ལེ་ཤ་ཆེ། आप इधर से क्यों जा रहे हैं? कल नहीं गया था ना? कल उधर बाईपास गया था ना। हाँ। उधर से बहुत लंबा। यहाँ से तो फिर कश्मीर गेट पूरा पानी है पूरा। हाँ, माँ, देखो तो चूमा। पानी, पानी है। Oh my God, ये पानी। सारा तो छोड़ दो। ये वाला यमुना का पानी है ये। हाँ, यमुना। ཨ་མ་མ་ཚོར་ཀུན་གྱི་སོང་གི་གུ་ཇ་ནས་ཨ་བུ་ཆུང་དུ་སེམས་པ་ཐོག་གི་རེད་མ། पेड़ पौधों को पानी चाहिए बोला। स्विमिंग पूल लेके हम लोग। ये जो कटा है ना, एक कट से इधर से आगे आए। हाँ, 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 हाँ। जमा दान धुंध लग जब सा झाड़ू मारना नहीं पड़ा। बहाना हो गया इनको। चंद्र लिए से तब चीज़ तो सब मोशी। གནམ་ཐང་སླེབས་སོང་། ཚེ་རིང་། ཡ་ཏོ་དེ་རེད། ནས་མི་འདུག་ཉ་ཡིན་ད། ཨོ་ཐི། གོ་ནས། ཨ་རུ་ཡ། ད་ཁོ་ཚོ་ངུ་གི་འདུག་སྙིང་རྗེ། དེ་ཚོ་ས་དོང་། ཚང་མ་ངུ་དེ་ང་ཚོ་མིག་ཆུ་དེ་མི་མི་མིག་ཆུ་རྫོགས་ཤིག་ཨུ་ན་དོང་གི་འདུག་གང་ལྟར་ད་ཕྱི་རྒྱལ་འགྲོ་མཁན་རེད། དེ་ཚང་མ་ར་ཨིན་ཊར་ནེ་ཤ་ནལ་ར། ཨ་ནི་ད་སྙིང་རྗེ་པོ་ངུ་དེ་ཤི་ར། ཁོ་ཚོ་དང་ར་མིག་ཆུ་ཞིག་རེད་ཅིག་སྙིང་རྗེ་པོ། བའི། འགྲོ་ཡར་འདུག་ད། ད་རོགས་པ་བྱེད་མཁན་མི་འདུག་ངའི་ཕོན་ཡོད་ཚོ་བྱས། Okay. I'm free to go. ད་ད་ལྟ་ནང་ལོགས་འགྲོ་འདོད་ཡོད་ད། ཨ་ནི་སུཊ་ཀེས་ཕྱི་ལོགས་བཞག་བཞག་ཡིན་ཆུང་བ་འདི། ཨ་ནི་གེཊ་ནས་ད་ལེན་ཡ་བྱིན་པ། ད་ཚང་མ་ངའི་འགྲོ་མ་ཕྱིན་པ་ཞིག་ཨེ་ཅེ་འཇུར་དང་ཚང་མ་ཧ་གོ་ཡ། ད་དང་པོ་གཅིག་བྱེད་ས་རེད། དེ་རིང་ངས་བྱེད་རེད་ད། ཟླ་བ་གཉིས་ཙམ་བྱེད་ཡ། ཨ་ནི་དང་པོ་one by one མ་ཕྱིན་པ་ཞིག་ཨེ་དང་པོ་ཕེ་ཤལ་བཏང་རེད། དང་པོ་ཡོད་ཡོད་གི་འདུག་མ་ད་ལྟ་བི་ཌི་ཡོ་ནང་ལེན་དུས་མཐོང་གི་མི་འདུག་རི་ཡལ་གི་ཡོད་ཡོད་གི་ཆུ་ལོག་གི་མ་ད། ཕྱི་རྒྱལ་ནས་ད་ལྟ་རང་སླེབས་ཀྱི་འགྲོ། ཡག་པོ་འདུག་ཕེ་ཤལ་དེ་ཡང་གདོང་པ་ཡོད་ཚང་མ་ས། ད་ཝི་སི་ཏ་ར་རེད། ཝི་སི་ཏ་ར་ཝི་སི་ཏ་ར་འགྲོ་གི་ཡོད། ལྟ་བུ་དང་འདི་འདུག་ར། ཀི་ལོ་གཅིག་གཅིག་དེ་བ་ཡོད། བི་ཛི་ནེ་སི་ཝི་སི་ཏ་ར། ཝི་སི་ཏ་ར་དེ་དང་། नमस्ते। नमस्ते। पेरिस के लिए। Paris, for Vistara, ma'am? हाँ, Vistara. Please go that side, ma'am. Thank you. Okay. ངན་པ་དེ་དག་ལས་ཀའི་ཤེས་ནས། དེ་ཤ་ཚ་དོ་ཤེས་བྱོས། ཀི་ལོ་གཅིག་གཅིག་པར་དང་དྲུག་པ་ཤོར་ད་དེ་ལ། ཁོ་ཚོ་ཧ་གོ་མེད་ར། ཡུ་ཊུབ་པར་སྐད་གྲགས་ཚ་བོ་ཁོང་ཚོ་བ་ཞིག་འདི་ན་འགྲོ་གོ། ངའི་ནང་མི། ད་ཡུ་ཊུབ་ནང་སྟོན་གོ་ཝི་སི་ཏ་ར་གི་ག་འདྲ་འདུག་ལབ་ཅོ་ཕེ་སི་ལི་ཊི། ནང་མི་ཕོན་ལས་བསྡད་ཅོ། བོད་པ་འགྲོ་མཁན་སྐུ་ཞབས་ལ་འགྲོ་ཐུག་སོ། ཨ་ནི་ཁོང་ཚོ་ལག་པར་ཅ་ལག་མཉམ་དུ་ཀི་རུ་ཆི་དང་ལག་ལ་འགྲོ་མི་དེ། སྐུ་ཞབས་དེ་འཇར་མ་ནི་འགྲོ་ཡ་ཞིག་ར། འཇར་མ་ནི་འགྲོ་མཁན་ལ་ང་ཚོ་ཅ་ལག་ག་ཅོ། འཇར་མ་ནི་བཏང་ཡིན་ཟེར་ཅ་ལག་ཅ་ལག་མ་གཞི་འཇར་མ་ནི་ཀི་རུ་ཅི་ན་ཡིན་འགྲོ་གོ་ར། འཇར་མ་ནི་སླེབས་ཚར་ར། ག་རེ་བེག་ཌོབ་རེད་ཤག་ག་བ་རེད་ཤག་འདི་ག་རང་ཡིན་ཟེར། པེ་རིས་གི་ནམ་སྟེ། སེམ་ཡིན་ཟེར་ར། ཝི་སི་ཏ་ར། नहीं, आईपैड। हाँ। अच्छा, इसके अंदर नहीं, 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 सॉरी, सॉरी। हाँ, हाँ, sorry, sorry. Okay. iPad, charger, power bank, ཡོད་པས་ལ་ནི་སྐད་ཆ་དྲིས། So we don't have anything. Power bank, lighter, ཨ་ནི་མེ་འབར་ཡས་ཅ་ལག If you have, you can't take it in your baggage, okay? So go to sa. འདྲེར་ད་ལྟ་ང་དེ་ལས་རོགས་པ་བྱེད་ཀྱིན་མེད། Such a sad, yeah. It is good. འདི་ལན་གང་ཚར་དེ་རེད། ང་ད་ཁ་ད་གོན་ཡིན་འདུག་གོ་ལས། ད་མེད་གོན་ཡིན་ཟེར་ན། བོར་ཌིང་བྱེད་ཚར་རང་གི་པི་ཨེན་ལ་ཀི་སའིན་ར་ཟ་ར་ཟ་ར། ཨ་ནི་ཐང་ག་ཁྱེར་ཡོད། འདི་ཐང་ག་དེ་དང་། ཨ་ནི་ང་ལ་ལ་དྭགས་ནས་མཆོད་རྟེན་འདི་ཞིག་དང་ཨ་ཅག་ཀུན་བཟང་གི་བརྙན་པར་རེད། ཨ་འདི་ཁ་བཏགས་ཅིག་དང་། དྲན་གསོ་དང་ལོ་ཚེ་དཔག་གི་ཀོང་སྐྱོར་ང་ལ། Okay. དེ་ད་སྒུག་དགོས་ཀྱི། Thank you. She is so cute ལབ་ཅོ། ཨ་ནི་ང་ལ་ར་གནམ་གྲུ་མི་ཌལ་སིཊ་ཏེ་ཟེར། ཨ་ནི་ངས་པི་ལིས་ལབ་པ། ང་ཡུ་ཊུབ་བཟོ་གི་ཡོད་ལབ་པ། ཡར་སླེབས་དུས་ང་སྒེའུ་ཁུང་མེད་སྐྱོ་ནང་སླེབས་ཡིན་ལབ་པ། ཨ་ནི་སྐུ་མཁྱེན་ང་ལ་ཝིན་ཌོ་སིཊ་སྟེར་རོགས་བྱེད་ད་ལབ་པ། ཝིན་ཌོ་སིཊ་ར་ད་ལྟ་ང་མར་འགྲོ་དུས་ར། ཕུལ་ཨེགས་པི་ལོར་བྱས་འདུག་ལོ། ཁིར་ཀི་ཁིར་ཀི་ལབ་ཅོ། ད་ང་འགྲོ་བཞག་ཡིན་པ། ད་ཊར་མི་ནལ་3་མར་འགྲོ་རེད་ཤག་ཨ་ནི་གེཊ་ནམ་བར་3་སོ་རི། ད་ཐེབས་ཆག་ཅིག་འགྲོ་སོང་། ཨ་འདི་ངེད་ཀྱི་ཨེག་ཛིཊ་པར་མིཊ་ཁྱེར་ཡོད། དང་པོ་ང་ལ་ཇུས་རག་ཡ། གང་ཅི་ཅི་ཅི་མོ་མོ་ནི་མགོ་ན་ཞིག་མོ་མགོ་ཚོས་མི་འདུག་ར། ཨ་འདི་ནི་མོ་བ་ཅི་ད་རྒན་པ་ཅིག་ཡོད་ར། ཧེཌ་འདྲ་བོ་ཅིག་ལ་སྐད་བཏང་སོང་། ཨ་ནི་སྐད་ཆ་དྲིས་ར། ཨ་ནི་མོ་གི་ཁོ་གི་ལ། ཨ་ལེ་འོང་ཨེ་འདྲ་ཡོད་རེད་ཟེར་ཨ་རོ་ཁོང་ཚོ། ག་རེ་ཟེར། ཨ་རོ་ག་རེ་ཡིན་གྱི་ལབ་ཟེར་ར་ཡ། དེ་བྱས་ནས་ཁོ་གིས་ཨེ་འདྲ་ཨེག་ཛིཊ་པར་མིཊ་ཡོད་རེད་ཁོང་ཚོ་ལ་ལྟ་ལྟ་ལབ་ཟེར། ཨ་ནི་ལྟ་སྟོན་པ། ཨ་ནི་འགྲིག་གོ་རེད་ཟེར། ཨ་ནི་ལྟ་དུས་འགྲོ་རེད་ཟེར། ད་ཟེར་ད་ང་ཅ་ལག་བཅོལ་གྱི་དེ་ལེན་ག་འགྲོ་ར། ལག་པ་སྟོང་པ་སྟོང་གི་ཀི་ལོ་ལྟ་ཡི་གོ་ར་མི་འདུག་ཨ་ནི། ཀི་ལོ་དེ་སེ་བ་བླུགས་བཞིན་ཏག་ཏག་ཡིན། མོ་ངའི་ཤོག་གུ་བི་ཟི་བྱ་ར་ཀི་ལོ་ལྟ་གོ་ར་མ་ཟེར། དེ་ཟན་དུ་རྒྱང་ན་ཏག་ཏིང་ངས་མ་བཏུས་ཡིན་པ་ཁ་ཤས་ཅིག་ཨི་མི་གྷི་རེ་ཤན་ནི་ད་ཐར་ཚར་ཟེར་ར། ཚང་མ་འགྲིག་སོང་། ད་ང་ཚོ་ཧེན་བེ་གེཇ་བཏང་གི་ཡོད། ཧེན་བེ་གེཇ་བཏང་སར་སླེབས་སོང་། ང་ཚོ་ཡིན་གྱི་ང་གཅིག་པུ་ཆ་ཁར་ནང་ལོགས་ལ་གློག་གི་མ་ལ་ནང་ལོགས་ལ་རེ་ཆེ། འགྲིག་དེ་ར་ཡ་ཏག་ཏག་ང་ཚོ་པིག་ཅར་ནང་མཐོང་ད་དང་གལ་ཧུར་དང་གལ་དང་གལ། འོ་དེ་འདྲ་བུ་མོ་བཞི་གསུམ་འདུག་ཟེར་ར་ཡ། ང་ཁོ་ཚོར་བཀའ་བཞེས་པ་ཏག་ཏག་པར་གས། ཁོ་ཚོ་ཏག་ཏག་དེ་དེ་ཤི། ཁོ་ཚོ་ད་ལྟ་རེས་ལིང་རྩེ་ག་འགྲོ་ཡ་རེད་ཤི་ར། འདི་རེད་ཤི་ག་རེ་ཟ་ཇོར་ཌན་ནི་ནས་ཅིག་འགྲོ་ཡ་ཡིན་ས། ཁོ་ཚོ་ཡང་པར་གས། दे। नमस्ते जी and best of luck सबको। हाँ, ये ज़रूर भी। और best of luck सबको। अच्छा जी। Finally done ར། ཚང་མ་all done ཆགས་ཚར་ནས་རྗེས་ལ་དེ་ད་ལྟ་དང་གལ་གྱི་བུ་མོ་གསུམ་དེ་ཐུག་ཨ་ནི་ཁོང་ཚོ་རེས་ལིང་རྩེ་ག་འགྲོ་ཡ་རེད་ཤག་ཇོར་ཌན་ལ་ར། ཨ་ནི་ཁོང་ཚོ་ལ་best of luck ལབ་ཡིན་པ། ཨ་ནི་ཁོང་ཚོ་གི་Instagram ID ཕོ་ལོ་བྱེད་ཡིན་གཉིས་ར། ཨ་ནི་ཁོང་ཚོ་ལབ་མི་ད་ང་ཡུ་ཊུབ་པར་ཡིན། ཨ་ནི་ད་ཅི་ད་ལབ་ཏོ་བྱེད་ཡིན་པ། གནམ་གྲུ་ཊི་ཀེ་ཊི་ཐོབ་ཐུབ་གི་འདུག་ད་ལབ་ཏོ་བྱེད་ཡིན་པ། ར་ས། སོ་ད་དེ་འདི་རེད་ཧ་གི། གནམ་ཐང་ནང་ལོགས་ལ་ད་པར་ཕིའུམ་ཉོ་ན་རེད། ཁྱེད་རང་ཚོ་མེག་ཨབ་ཀྱི་ཅ་ལག་ཉོ་ན་རེད། ཨ་རག་ཉོ་ན་རེད། ཐ་མག་ཉོ་ན་རེད། ད་དེར་ཐ་མག་ཉོ་ཡ་ཡོད་རེད་ལ་བོད་པ་དེ་ཚོ་ར། གནམ་ཐང་གི་ག་རེ་ཌིའུ་ཊི་ཕི་རི་ག་རེ་ཡིན་གྱི་ལོས་ད་ཡ། ཀྱི་ག་རེ་ཊེག་སི་ཕི་རི་རེད་ཊོ་ཊལ་ར། འོ་དེ་དེ་ལ་ཡོད་རེད། Oh my God, Dairy Milk དེ་འདུག་ད། Finally. དེ་Victoria's Secret ལ་ས། Victoria's Secret को देखने वाला कोई सीक्रेट आदमी नहीं है। Ted Baker. ཊེཌ་དཀོན་མཆོག་གིས་དེ་བཙུགས་ཤག་ཟེར་ར། ནང་ལ་ས་ཅི་སྟོན་བ། ད་སྤུ་གུ་ངུ་གི་དང་ཨ་མ་དེ་དུངས། འོ་རི་པེ་རིས་གཅིག་པ་ཐུག་སོ་ལེན་དེ་བུ་མོ་སྐྲ་ཤང་ཤང་ཅིག་འདུག་གི། རྐུབ་གཡོན་འགྲོ་གི་འདུག་དེ་ལ་སར་བིས་བྱེད་ཀྱི་འདུག་མོ། ཨ་ཡོ། ཏག་ཏག་རོགས་པ་ཅིག་ཐུག་སོང་། ཨ་ནི་ང་རང་གཉིས། ད་རྒྱ་གར་གྱི་ད་ཕ་ཡུལ་གཅིག་པ་མ་ར། པེ་རིས་ཀྱི་ཕ་ཡུལ་གཅིག་པ་གཉིས་ཐུག་སོང་། ང་རང་གཉིས་དེ་ཁྱོད་ཕ་ཤོག་དེ། ཨེ་ལེན་ཅེ་མ་མཛེས་མ་ཡོད་རེད་ཨེ་ལེན་ཅེ། ཨོ་ཀེ། ཨོ་ཀེ་ད། ཐུགས་རྗེ་ཆེ་ལོ། དེ་ཡག་པོ་ཕེབས་འདུག་དངོས་གནས་བར་ལེན་ད་ད་ད། ང་རང་གི་ཐང་ག་ཡོད་ར་ང་གཅིག་པ་དང་འགྲོ་དགོས་བསམ་ཟེར། ཐང་ག་ཆབ་ཁ་ནང་ཁྱེར་མེད་ར་ཏག་ཏག་དེ་རོགས་པ་ཕེབས་འདུག་ཐུགས་རྗེ་གནང་ལོ། ཡ་ཚེ་རིང་དགའ་ཤང་མཇལ་ཆོག་པ་ཆེ། པེ་རིས་ལ་ཐུག་གོ། མོ་ངལ་བྲེལ་ཞིག་ང་ལས་བྲེལ་ཞིག་གནམ་གྲུ་ག་ག་མོ་ཡང་རྫིག་པོ་རེད་ཤག་ག་རེ་ཨེར་ཨིན་ཌི་ཡ། ཨེར་ཨིན་ཌི་ཡ། ཨེར་ཨིན་ཌི་ཡ་ར། ཝའོ། ང་བིས་ཏར། དངོས་གནས་ཁོ་ར་རོགས་པ་ཡོད་ཡག་པོ་ཕན་ཐོགས་སོང་། དངོས་གནས་ཁོ་ར་ད་ང་གཅིག་མ་དང་འགྲོ་འདུག་གོ་འདུག་ར། ད་འདི་ག་བ་བཞག་དགོས་ན་བསམ་མེད་བྱས་ཐང་ག་དེ་ཚོ་ད་ཐང་ག་ཆབ་ཁ་ནང་ལ་སྐྱེལ་མེད་ར་སྡིག་པ་བསགས་ར་ཡིན། ཏག་ཏག་ཨ་ནི་སྙིང་རྗེ། ད་ངའི་ཊོ་ཊལ་ག་ཚོད་གྱུར་ད། ཀི་ལོ་14། 14་ག་ལ་ཀི་ལོ་8། ཀི་ལོ་14་ཚ་སྟེ་ཡ། Okay, now ད་ finally done ར། ད་ནང་ལོགས་ཤོར་འགྲོ་དགོས་འདུག་ཨ་ནི་ང་3་ལ་འགྲོ་དགོས་རེད་ཟེར་ར། མོ་ནི་ཕ་ཇོ་རེད་ཤག་མོ། 15་གི་ཕ་རེད་ཤག་ང་1་ནི་40་ནང་3་ནང་འགྲོ་དགོས་ད་ཡ། ག་རེ་ག་གོ་ཆ་ཡ་ཇོ། མཉམ་དུ་མ་རེད་ཤག་ཨ་ནི་མོ་ཨེར་ཨིན་ཌི་ཡ་ང་བིས་ཏ་ར། ཅ་ལོ། ཨ་གིར་ད་ཧ་གོ་ས་མོ་གིས་ངས་ཅིག་བི་ཌི་ཡོ་ལྟ་ར། ཨ་ནི་མོ་འདི་ཊི་རིག་འདི་ཤེས་ཟེར་ལ་སུཊ་ཀེས་དེ་ཕྱི་ལོགས་བཅོས་ཤེས་ཡིན་ལ་ཟེར་ར། རྗེས་ལ་ཅ་ལག་ཚང་མ་པེག་ནང་ལོགས་བླུགས་ཚང་མ་ཀི་ལོ་ག་ཚོད་ཅིག་ཐལ་བ་བླུགས་ཡིན་ས། འདི་ཚང་མ་འགྲོ་ས་ར་ཨ་ནི་མོ་གིས་ལབ་ཡིན་ལ་ཟེར། ཕ་གི་གེ་ཊི་ལ་འགྲོ་ནས་ཚང་མ་གཅིག་པ་མ་བྱེད་མ་ཤེས་ཡང་། གེ་ཊི་ལ་འགྲོ་ནས་ཨོ་ངས་ཅིག་ཧེན་ལ་གི་ཆེན་པོ་བྱེད་ཤེས་ལབ་ཡིན་ས། ལེ་ལོ་ལེ་ལོ་ལེ་ལོ་ལེ་ལོ། ओके। तारों से कहो अभी ठहरे जरा, पहले बोर्डिंग कर लूं फिर पेरिस आऊंगी। ད་ལས་འགྲོ་འདུག་ལེན་ཆེ། དེ་1་རེད་ཤག་ག་རེ་ང་3་མཐོང་གི་མི་འདུག་ག་འདིར། 3་ནང་ལོགས་འཛུལ་དུས་ཟེར་སྒོ་ནང་མ་འཇོག་པ་ཏཱན་ཇ་ལི། Done last ར་པེ་ཤ་ཏིང་ཞིག་ལག་ཏུ་ར། རྣམ་རྒྱལ་ང་གཉིས་ཏག་ཏག་པ་ཏཱན་ཇ་ལི་གི་ཡི་ཛི་དང་སོ་ཕྲུག་སོ་མེད་དེ་ཚོ་ཉོ་ཡ་ཐུབ་ཀྱི། འདི་ཉོས་ཡིན། ཨ་ནི་ཁ་ཅིག་དེ་ལ་ཁྱེར་འདུག་ཨ་ནི་ཊེག་སི་ཕི་རི་ཡིན་གྱི་རེད་འདུག་ཡང་མ་བཅའ་ཡི་འདུག་ཡ། ཕྱིའི་རྒྱལ་ཁབ་ཀྱི་མི་ཡིན་ན། བོར་ཌིང་པཱས་ག་ལ་ད་འདི་ཆུ་གོང་བཅའ་ཡི་འདུག Turkey I get very सस्ता। རྣམ་རྒྱལ་ལ་ཧེར་ཀ་ལར་བི་ཉོས། ཨ་ནི་ང་རང་དེ་སོན་པབ་རི་ལ་དེ་མ་རེད་ག་རེ། ཨ་ལས་མིལཀ་ཀེག་ཉོས་ཡིན་ར་པེ་ཤ་ཏིས་ལྷག་འདུག पूरा ही इंडिया का पैसा खत्म। ད་དེ་ཅིག་ག་རེ་བཞག་ཡིན་ལབ་ན་སྒོར་མོ་1000་ཚག་ཅིག་བཞག་ཡིན། ཇས་ཀྱི་སྦ་ཁུག་ནང་ལ་རྒྱ་པེ་ཤ་ཡོད་ལབ་བྱུང་། ངའི་ཅ་ལག་སྤོ་སྤོ་མོ་མོ་ཅིག་ཚར་བཅོས་བཞག་ད་ལྟ་ག་འགྲོ་ཁོང་ཚོ་ཁ་ཆེ་དེ་ཤི། དེ་ལ་ལ་ཌུ་ཤ་ཌུ་མང་པོ་འདུག་ད། ལ་ཌུ་ཤ་ཌུ་རེ་འདུག་ད་པུ་ར། ཚང་མ་འདུག་ད་ཁྱེད་རང་ཚོ་རྗེས་མ་ཡིན་འདྲ་ཉོས་ཡིན་ཏེ། སའུ་ཐ་ལ་འགྲོ་མྱོང་མེད་ནས་དེ་སའུ་ཐ་གི་རྔན་པ་དེ་ཉོས་འདུག་མེ་སོ་པག་ང་ཡི་ཉོས་ཡིན་དེ་ན་མེ་སོ་པག་ཡོད་རེད། ཨ་ནི་མིལཀ་ཀེག་ཡོད་རེད། ཡང་ག་རེ་ཡིན་ཅི་ཉོས་ཡིན། སོན་ལ་ཌུ་ག་རེ་ག་རེ་བེ་སན་ལ་ཌུ་སོ་རི། ད་ཅ་ལག་བཞག་ས་དེ་ལས་དཀའ་ལས་ཡོད་ད་གི་འགྲོ་ལ། ཨ་མ་གི་ཧིན་དི་དོན་ཅི། གང་ཟག་ཧིན་དི་དོན་ཅི། ཕྲེང་ཕ་རོཊ། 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 ཕུ་རུ་ཊི་ལུང་པ་ཡིན་འགྲོ། ད་ཁོང་ཚོ་ནང་མི་ཚང་མ་ཨ་མ་ཡོད་མི་ཡོད་མང་པོ་འདུག་གི། ད་ཅི་མི་ཤེས་མི་ཤེས་མི་འདུག་ད། ད་ང་འགྲོ་སུ་འདུག་ཁོ་ཚོ། ཡོད་མང་པོ་འདུག་ཁོ་ཚོ་རི་ཁྱུ་སྐོར་གང་ཚ་སླེབས་ཟེར། མི་རྒྱ་གར་མཐོང་ན་དེ། ངས་ཀྱི་ཅ་ལག་ཚ་བབ་ཀྱི་ཆེ་ཡོད། སྙིང་རྗེ་མི་ཚང་གང་ཚ་དེ་ཤི། ཁ་ལག་ཟ་རེད་པ། ངས་ཅ་ལག་དེ། ཅ་ལག་དེ་ཆུ་ཤ། ཁོང་ཚོར་ད་འགྲོ་ཡ་ཡིན། ད་བི་སྟ་ར་གི་ད་ག་འདྲས་འདུག་ར། ནང་ལོགས་ཀྱི་སྟེང་། Vistara flight 021 to Paris. Paris. All remaining passengers are now requested to board the aircraft. Please have your ཨ་ལ་ལ། boarding card and open ང་ཚོ་ཊི་ཀེ་ཊི་མཐོང་དང་། བི་ཌི་ཡོ་ད་འགྲོ་འོ་དོ་དེ་འདྲས། निरीक्षण के लिए तैयार रखें। कामना करते हैं। ཕའི་ནལ་ལི་ད་འགྲོ། ཕའི་ནལ་ལི་འཛུལ་ཚར་ཡིན་ར། ད་དེ་ང་ཐང་ཀ་དེ་བཞག་ས་རག་མ་ས་བི་ཡོ་གང་ལ་ཅིག་ལྟ་དེ་ཡོ། ཨ་སྒེའུ་ཁུང་ཨེ་འདྲ་རེ་བཞག་ན་ད་དྲི་སྐོར་དང་བི་ཌི་ཡོ་ཅིག་ལྟ་བཟོས་ར་ཟེར་ར། ཨ་ནི་སུར་གྱི་གཟིགས་པོ་དེ་སྒང་ལ་བཞག་ག་ཅི་ར། ཨ་ནི་འཁོར་ལོ་དེ་ཀོ་ཏོག་ལ་སོ་ལེན་ཅེ་ཀོ་ཏོག་ལ་ནག་པོ་ས་ཆགས། འཁོར་ལོ་ཆགས་ར། ཨ་ནི་ལག་པ་ལ་སླེབས་སོ། ཁོ་རུ་འཁོར་ལོ་དེ། སྐྱོན་པོ་སོང་སོང་། དུ་རི་ཏོ་ར་ཆགས་སོང་ཡོད། ཁ་སང་འཁོར་ལོ་ཉོས་ར་ཡོད། ཆགས་མ་རེད་ལ་སོང་སོང་། འཁོར་ལོ་ཆགས་སོང་། གོ་ཡོད་ད་ཡིན། ཀུན་སྤྱོད་གཅིག་ན་བླུས་བླུས། ཨོ་ལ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 ། ཆེན་པོ། ཡ་ད་ཤི་ཀམ་ཛོར་རེད་ཤི་ད་གོ་ཤེས་ན་ཤ་ཚ། ཕའི་ནལ་ལི་གཅིག་ནང་ལ་ཡོད་ད་ངེས་དང་། གཅིག་དང་། ཅི་རང་དེ། འཁོར་ལོ་ཆགས། ཤ་ཡིན་ན་ཕི་ཡིན་ན། ནང་ལ་གཅིག་བཞག་ར། ཨོ་དེ་ཟུར་ཐལ་བ་དང་ཆགས། སྒོར་མོ་3000་ག་ཚོད་འཇིག་གི། སྟོང་ཆགས། ཙི་ཙི་ཀེ། ག་རེ་ཡོད་ན་ད་འགྲིག་ཤི་ར་ཟེར་བ་དོན་འགྲིག་མ་ཤེས་ན། ཊའིམ་པཱས་བྱེད་དུ་ཉོས་ར་ཙི་ཙི་ཀེ། ཡང་ཡང་ནི་ད། ཐང་ཀ་འོག་ལ་གདན་བཞག་ཡོད། ཅ་ལག་བཞག་ཡོད། ད་ཐང་ཀ་འདི་དེ་རྒྱབ་ལ་བཞག་ཡོད་ཞིག་ལ། འདི་འོག་ལ་ཡོད་ཞིག་ཇོ་ཌན། ཇོ་ཌན་འདི་འོག་ལ་ཡོད་ཞིག་ད་ཁོ་ཅིག་རྐང་པ་བཞག་ས་ཅིག་ཏུ་མི་འདུག་འདི་ཅོག་ཙོག་ཅིག་འདུག་འདི་རྐུབ་བཀྱག་འདི་ནི་ར། ཉི་མ་རྐུབ་བཀྱག་འདི་དཔེ་ཆེན་པོ་འདུག་འདི་རྐུབ་བཀྱག་འདི་ཆུང་དྲགས་རྒྱུ་རེད་འདུག་རྐུབ་བཀྱག་ཡོད་ཆུང་དྲགས་རྒྱུ་རེད། ཨིམ་པོ་སི་བལ་ཆགས་རྒྱུ་བྱུང་། འདི་སྒང་ལ་རྗེས་ལ་བཞག་དེ་ལེན་འདུག་ཨོ་ཁེ་བའི། འདི་འགྲིག་འགྲིག་ཞིག་ད་ལྟ་བུ་རི་ལྟར་འགྲིག་འགྲིག་ཞིག་ཁོང་ཚོ་གནམ་ལ་ཕེབས་ནས་ག་འདྲས་འགྲོ་བྱུང་ན་གང་ཞིག་ཨ་འདི་ནི་ཕེབས་ཀྱི་འདུག་ཇི་བཞིན་དང་སྨོན་ལམ་རྒྱབ་པ་ཚང་མ་མཉམ་དུ་ཏག་ཏག་འབྱོར་བ་ཤོག་ལ་ཡོད་ཅེ་པེ་རིས། ཡ་ད་ཕེབས་འགྲོ་གི་ཡོད་ད། ས་ད་ཅི་ནི་གཅིག་སྐོར་ར་རྒྱག་གཅིག་སྐོར་ར་རྒྱག་ཕི་རི་ཡ་ཆི་ཡམ་ད་གནམ་སྒོ་ཁྲིག་བསྡད་དོ། ཁོ་ཡིན་ས་ར། དེ་འདྲའི་ད་གནམ་དེ་འདྲའི་ཐུག་ད་ཕི་རི་ཡ་ལ་ཁ་ལས་ཡོད་ཐི། ད་དཔེ་ཆ་ད་འདི་ན་ག་ས་རེད། ད་དཔེ་ཆ་ད་ཨ་ནི་ནོན་ཝེཇ། ད་ཞལ་ལག་ཉོ་གནང་གོ་ཐང་གི་དེ་འོ་ལེན་ཆེ། Thank you. དེ་གྲང་མོ་བ་དེ་ངས་དེ་འདུག་ད། ཨོ་ཁེ། ད་གྱོང་རེད། ཨ་རག་བཏུང་གི་མེད་ར། ཨ་རག་ཡི་ལས་འདུག་ངས་པེབ་སི་ལས་ཤིག་ད་པེབ་སི་ལས་ཡིན་པ། ཝོཌ་ཀ་ལེན་དགོས་སོ་དེ་ད་ཤེས། ཨེ་རོ་སེ་ཞིག་བུ་རེ་ཞིག་བུ་ཚ་བོ་ཅིག་འདུག Thank you. ཤ་ཚ་བོ་ཅིག་འདུག་བུ། སྐྱུར་ཚ་བོ་ཅིག་འདུག་གདོང་པ་སྟོན། ཤ་ཚ་བོ་འདུག་ལེན་ཅིག་ད་ཟ་འོ་ར། པིག་ཅར་ལྟ་དེ་ཡ་བོ་བི་དེ་འོ་ལ་ག་ཞིག་ར། ཤ་མེད་ལེན་པ། ཨའི་ཤ་མེད་ཉམས་སུ། ཁ་ལག་འདི་རེད་ཤག་ར། བྲེཌ་འདུག་ཨ་འདི་ས་ལཌ་འདུག་ཀེ་སི་བ་འདུག་པེབ་སི་ཨ་འདྲེ་ད་ཤ། ད་འདྲི་དང་། ཡང་བོ་བི་དེ་ཉམས། ད་ཅི་ར་ནག་པོ་དང་ཡ་ཞོགས་ཀས་བྱས་སོང་། པེ་རི་སི་ལ་ར་ཞོགས་ཀས་བྱས་སོང་། མཚན་གྱི་སོ་སོ་གེ་པར་དང་། བིའུ་འདི་སྙོམས་པོ་རེད་ལེན་ཆེ། ལེ་ཚ་རེད་ལེན་ཆེ། འདི་འགྲོ་དགོས་རེད། ཅེག་བྱེད་ཀྱི་བྱེད་ཀྱི་ཡིན། ད་ཚར་གྱི་མི་འདུག་ལན་འགྲིག་གི་བསྡད་རེད་ཤག་དེ་ད་རྣམ་རྒྱལ་ལེ་ཚ་སོ་ཅ་ལ་ལེན་རྣམ་རྒྱལ་ཧའི་ལ་ད། རྣམ་རྒྱལ་ཧའི་ལ་ད། ཨ་ཡོ་ག་ལེ་སྤྲད་ཟ་གི་ཡ།